ཨ་རི་མི་ནི་སོ་ཊར་རྟེན་གཞི་བྱས་པའི་Gustavus Adolphus མཐོ་སློབ་དང་སེ་ར་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བའི་Gustavus Adolphus མཐོ་སློབ་ཀྱི་སློབ་མ་ཁག་ཅིག་ལ་བོད་ཀྱི་རིག་གཞུང་དང་ཡུལ་གོམས་གཤིས་ལུགས། ནང་པའི་ལྟ་གྲུབ། དེ་བཞིན་བོད་ཀྱི་ལོ་རྒྱུས་དང་བཙན་བྱོལ་བོད་མིའི་གནས་བབ་སོགས་ཀྱི་སྐོར་ལ་ཉིན་གྲངས་21རིང་སློབ་སྦྱོང་གི་ལས་འཆར་ཞིག་སེ་ར་མཐོ་སློབ་ཏུ་གཉེར་བཞིན་ཡོད་པ་རེད་འདུག། Gustavus College ལབ་ནས་ད་ང་ཚོ་ད་ལོ་ལས་གཞི་འདི་ཐེངས་དང་པོ་ཆགས་ཀྱི་ཡོད་རེད། སྔོན་མ་ཡིན་པ་ཡིན་ན་ང་ཚོ་ཧ་ད་ཨེ་མོ་རི་བྱས་ཨར་ཧམ་དང་དེ་འདྲ་ཡོད་རེད་བ་ལ། ཧེམ་ཤར་དང་བྱས་ནས་ད་ད་ལན་དེ་ཁོང་ཚོ་ཐེངས་དང་པོ་ཆགས་རུ་དགུན་ཁ་དུས་ཚོད་དེ་ལ་ཡ་གཙོ་བོ་ཁོང་ཚོ་དེ་ལ་ཡ་ཨ་ནི་ཅིག་ནང་ཆོས་ཀྱི་ལྟ་གྲུབ་བྱས། ཨ་ནི་ནང་པའི་ཆོས་བྱས། ཨ་ནི་དེ་ག་ལ་ཡ་ཨ་ནི་ང་ཚོ་བོད་པའི་གི་ད་རིག་གཞུང་དེ་ཚོ་དང་རྒྱལ་རབས་དེ་ཚོ་སྦྱང་ག་སླེབས་ཡོད་རེད་ལ། དེ་བཞིན་ཉེ་ལམ་ལས་འཆར་དེའི་ཁོངས་སློབ་ཕྲུག་རྣམས་དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཤེས་རྟོགས་སླད་གངས་ཅན་སྐྱིད་གཤོངས་སུ་གཟིགས་སྐོར་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་ཀྱིས་སྲིད་སྐྱོང་མཆོག་གིས་བོད་ཀྱི་ལོ་རྒྱུས་དང་བཙན་བྱོལ་བོད་མིའི་གནས་སྟངས་སོགས་ཀྱི་སྐོར་ལ་ཡང་བཀའ་སློབ་གནང་ཡོད་པ་རེད་འདུག། Sarah has these connections with these wonderful organizations, NGOs. ང་རང་ཨིན་ཌི་ཡ་ན་གཙུག་ལག་སློབ་ཆེན་ནས་བོད་རིག་པའི་ཐོག་ལ་སློབ་སྦྱོང་གི་སློབ་ཐོན་བྱུང་བ་ཞིག་ཆགས་ཡོད་པའི་ཆ་ནས། ངས་ལས་འཆར་འདིའི་ཐོག་ལ་འགན་བླངས་པ་ཞིག་དང་། ལྷག་པར་དུ་སྟག་འཚེར་རིན་པོ་ཆེས་ངའི་ལས་འཆར་འདི་ལ་ལམ་སྟོན་གནང་བ་ཞིག་ཡིན་པ་སོང་ཙང་། ངས་ལས་འཆར་འདིའི་ཐོག་ནས་སློབ་མ་རྣམ་པ་ཚོ་ལ་ང་རང་གི་དགའ་ཕྱོགས་བོད་པའི་མི་རིགས་དང་རིག་གཞུང་། ད་ག་ནང་བཞིན་ནང་པ་སངས་རྒྱས་པའི་ཆོས་སོགས་ལ་རྒྱུས་སྟོན་བྱེད་རྒྱུའི་ཆེད་དུ་ལས་འཆར་འདི་གསར་རྩོམ་ཞུས་པ་ཞིག་ཡིན། དེ་དང་ཕྱོགས་མཚུངས་ད་རེས་ཀྱི་ལས་འཆར་འདིའི་ནང་ཁྱོན་སློབ་མ་གྲངས་12དང་དགེ་རྒན་གཉིས་ཀྱིས་མཉམ་ཞུགས་གནང་ཡོད་པ་དང་། It's been great so far. འདི་ལ་འདས་པའི་དུས་ཚོད་རིང་ལ་བོད་པའི་ཆོས་དང་གོམས་སྲོལ་སོགས་ཀྱི་སྐོར་ལ་གང་ལ་གང་འཚམ་རྒྱུས་ལོན་བྱེད་ཐུབ་པ་བྱུང་སོང་། སོང་ཙང་ང་རང་སོ་སོའི་ལུང་པར་ཕྱིར་ལོག་རྗེས་ང་རང་གི་དགའ་ཉེ་གྲོགས་པོ་ཚོ་ང་རང་གིས་གང་ཤེས་པ་དེ་དག་ཤོད་དགོས་བསམ་པ་ཡོད། I had a lot of interest in learning about Buddhist culture. ང་རང་བོད་པའི་རིག་གཞུང་དང་ནང་ཆོས་ལ་དོ་དབྱིངས་ཆེན་པོ་ཡོད་མཁན་ཞིག་ཡིན། ང་ཚོ་འདིའི་དུས་ཡུན་ཟླ་བ་གཅིག་མིན་ཙམ་ཞིག་ལས་བསྡད་ཡ་ཡོད་མ་རེད། ང་རང་གི་བསམ་པར་ད་དུང་ཟླ་བ་འགའ་ཤས་སྡོད་རྒྱུ་བྱུང་ན་བསམ་གྱི་འདུག། འདི་ལ་དགོན་སྡེ་ཁག་དང་རིག་གཞུང་བསྟི་གནས་ཁང་ལ་འགྲོ་ཡ་གོ་སྐབས་བྱུང་བས་བོད་པའི་ཆོས་དང་རིག་གཞུང་གོམས་སྲོལ་སོགས་ཀྱི་སྐོར་ལ་ཉམས་མྱོང་གསོག་ཡ་ཧ་ཅང་ཡག་པོ་བྱུང་། གཞི་རྩའི་Gustavus Adolphus མཐོ་སློབ་དང་སེ་ར་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གཉིས་ཟུང་འབྲེལ་གྱི་ལས་གཞི་འདི་བཞིན་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། ལས་གཞི་འདིའི་ནང་ཁོང་རྣམ་པ་བོད་ཀྱི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་སོགས་ཀྱི་གོ་རྟོགས་སྤེལ་བཞིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་སྒྲ་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།